གྱི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ཡིན་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལས་ལྷན་འཛོམས་བྱུང་བར་སྙིང་ཐག་པ་ནས་དགའ་བོ་བྱུང་ཡོད། ས་སྒང་འདི་ནས་ཡིན་གྱི་ན་མིའི་རིགས་ཀྱི་མ་ཡུམ་ལྟ་བུ་དང་ཡང་ན་སྐྱེ་དངོས་སྲོག་ཆགས་ཡོངས་ཀྱི་རྟེན་གཞི་ར་གཞིས་ཁྱིམ་དྲོན་མོ་རེད། རེད་དེ་ན་དེ་རིང་གི་ལེ་ཚན་ནང་བྱེ་འགོག་དཔའ་བོ་སྤྲ་ཁྱུང་དཔལ་བཟང་ལ་གདན་འདྲེན་ནས་བཞག་གིས་སྐྱེ་ཁམས་སྲུང་སྐྱོབ་དང་འབྲེལ་བའི་སྒོ་ནས་བགྲོ་གླེང་ཟིག་སྙིང་བཅངས་ནས་བྱོས་ལ། ཡ་ཁྱོད་བདེ་མོ། བདེ་མོ། དེར་སྔོན་གྱི་རེད་ད་ཁྱོད་རང་ཉིད་ཀྱི་འདིའི་ལོ་རྒྱུས་དང་དང་མང་ཟིག་འདིའི་དྲ་སྒང་སོ་སོ་ན་རྒྱབ་འགལ་བ་གི་མོ། དེ་མ་ཡིན་པའི་ད་ཅིག་གཞན་པ་གི་ཁྱོད་རང་ཉིད་ཡིན་ན་ཡང་འདི་གི་བྱེ་འགོག་དཔའ་བོ། དེ་མ་ཡིན་པའི་ད་ཁོར་སྲུང་དཔའ་བོ་དེ་འདྲ་གི་ཧ་ཅང་གི་ཅིག་གདེང་འཇོག་ར་ཚད་མཐོན་པོ་ཡེད་གི་ཡོད་གི། དེ་ནི་ད་ཨ་ཉག་ངོ་ཤེས་བརྗོད་ན་ད་འདི་2017ལོ་ད་ཕལ་ཆེར་གྲོང་ཁྱེར་ཁྲིན་ཏུ་ནས་ད་ནི་ད་ངོ་ཤེས་ནར་མོ། སྐབས་དེ་དུས་ཁྱོད་རང་ཉིད་ཀྱི་ད་འདི་བ་དཀར་ཁ་བཏགས་དང་འབྲེལ་ལས་ད་ལས་ད་འདི་སྐྱེ་ཁམས་སྲུང་སྐྱོབ་ཀྱི་སྐོར་གྱི་གཏམ་བཤད་ཟིག་ཧ་ཅང་གི་ཡག་པོ་ཟིག་གནང་ད་ངོ་མ་དེ་ན་ང་ད་འདི་ད་ཞིག་གི་སེམས་ཁུག་བཏང་། དེ་གི་ད་ད་ཐེངས་ད་ང་ཚོ་འདི་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་འདི་ཡིན་ན་ཡང་འདི་ད་བོད་ཁམས་གཏམ་གྱི་འགྲིམ་པའི་ལས་ནས་ལེ་ཚན་འདི་མོ་ཟིག་སྤེལ་གོ་ནོ་འདི་དང་མཉམ་དུ་ཁྱོད་རང་ཉིད་ལ་ཡང་འདི་གི་ཅིག་སྐྱེ་ཁམས་སྲུང་སྐྱོབ་ཀྱི་སྐོར་གྱི་བཅར་འདྲི་ཡེད་རྒྱུ་གི་གོ་སྐབས་བྱུང་ནོ་འདི་ཧ་ཅང་གི་དགའ་བོ་བྱུང་ཡོད། སྤྱིར་ཁྱོད་རང་ཡིན་ན་འདི་བོད་ལྗོངས་སློབ་ཆེན་གྱི་ད་རྩོམ་རིག་ཆེད་ལས་ཀྱི་མཐར་ཕྱིན་ཟིག་མོ། རེད་དྲ་ཡང་རྩོམ་རིག་ཆེད་ལས་དུ་མཐར་ཕྱིན་ནོ་གི་གཞུག་ནས་ད་ཁྱོད་རང་ཉིད་ཀྱི་ཡང་ཅིག་རྩོམ་རིག་གི་ལས་ཀ་དུ་ཧ་ཅང་གི་ཡང་དེ་འདྲ་གི་ཅིག་མཐོང་ཆེན་ཟེར་ན་ར་གང་ལྟར་ད་ལྟ་ཅིག་ཕ་བ་ཡི་དང་སྐྱེ་ཁམས་སྲུང་སྐྱོབ་ཀྱི་ལས་ཀ་ལས་ནོ་འདི་ཡིན་གྱི་ན་ད་ཁ་སང་དེ་རིང་སྤྱི་ཚོགས་སྟེང་ན་ཡང་ཅིག་ཕྱོགས་སོ་སོ་ན་གདེང་འཇོག་ར་ཐོབ་གི་ཡོད་ནི་དེ་མི་ཚིག་གི་གྲུབ་འབྲས་ཕུན་སུམ་ཚོགས་པ་བླངས་ནས་བཏང་བ་རེད། དེ་ན་ཁྱོད་རང་ཉིད་ལ་མཚོན་ན་ཐོག་མར་ད་འདི་གི་ཅིག་སྐྱེ་ཁམས་སྲུང་སྐྱོབ་ཀྱི་ལས་ཀ་འདི་ལས་རྒྱུ་གི་ད་འདུ་ཤེས་ཟེར་ན་ཀུན་སློང་འདི་རྒྱུ་རྐྱེན་གང་ཟིག་གི་རྐྱེན་ནས་ན་ཐོག་མར་ཁྱེད་དེའི་སྐོར་གྱི་ཁ་བརྡ་ཟིག་ཨེ་འཚམ་ཟིག་ཡིན་ན། ད་སྐྱེ་ཁམས་སྲུང་སྐྱོབ་ཟེར་ན་འདྲ་ཁོར་ཡུག་སྲུང་སྐྱོབ་ཟེར་ན་འདི་དག་གི་བྱ་བ་འདི་ལས་ནི་ད་སྔ་ཕལ་ཆེར་ལོ་13ཡོད་ཟིན་འགྱོ་གོ་གི། ཁྱེད་ཀྱིས་ད་ལྟ་བཤད་པ་ནང་བཞིན་འདྲ་ང་སྔོན་ནས་ཅིག་སྐྱེ་ཁམས་ཐོག་ཆེད་དུ་སློབ་སྦྱོང་བྱེད་འོང་དེ་རྩ་བ་ཉིད་ནས་མ་རེད། ཐོག་མ་འདི་ཐོག་དང་པོ་ཀུན་སློང་འདི་སློབ་གྲྭ་ཆེན་མོ་འགྱོ་གོ་ནི་སྐབས་དེ་ཟིག་གི་ཐོག་མ་ད། རྩྭ་ཐང་ནས་ལྟེ་ཁྲག་འཕེལ་ཞིང་། རྩྭ་ཐང་ནས་གཉོམ་ལག་རྒྱས་པའི་སྟག་ཤར་ཁོ་རང་། རྩྭ་ཐང་ལ་དགའ་ཞིང་རྩྭ་ཐང་ལ་དུང་བ་ཟབ་པས། ཁོ་ས་ཆ་གང་དུ་ཐོན། ལས་རིགས་གང་ལ་འཇུག་ཀྱང་། ཁོས་ནམ་ཡང་ཕ་ཡུལ་གྱི་འགྱུར་ལྡོག་དང་། ཕ་ཡུལ་གྱི་རྩྭ་ཐང་བྱེ་འགྱུར་གྱི་གནས་ཚུལ་ལ་སེམས་ཁུར་དང་བསམ་གཞིག་བྱེད་པའི་དམ་ཚིག་དང་ལྷག་བསམ་དེ་ནམ་ཡང་ལྷོད་མ་མྱོང་། ཁོས་བཤད་རྒྱུར། རྩྭ་ཐང་ནི་ང་ཚོའི་གཞིས་ཁྱིམ་དྲོན་མོ་དེ་ཡིན་ལ། གཞིས་ཁྱིམ་དྲོན་མོ་དེར་སྲུང་སྐྱོབ་བྱ་རྒྱུ་ནི། ང་ཚོ་མི་རེ་རེའི་ཕྲག་སྟེང་ན་ཡོད་པའི་འོས་འགན་ཞིག་ཡིན། དེ་བས་ཁོས་དཀའ་ཁག་དང་ངལ་བ་གང་མང་རུ་གདོང་གིས་བསུས་ནས། ཕ་ཡུལ་གྱི་རྩྭ་ཐང་བྱེ་འགྱུར་སྔོན་འགོག་གི་ལས་ལ་གཞོལ། ལས་དོན་དེའི་འགོ་བརྩམས་པ་ནས། ཁོས་ལས་དོན་དེར་བཅངས་པའི་རེ་བ་དང་བརྩོན་པ་ནམ་ཡང་ལྷོད་མ་མྱོང་ལ། མི་ལོ་མང་པོའི་འབད་བརྩོན་གྱི་མཐར། ཁོའི་བརྩོན་པའི་ས་བོན་ལ་རིམ་བཞིན་རེ་བའི་མྱུ་གུ་འབུས་ཤིང་འབྲས་བུ་སྨིན་བྱུང་། མི་རྣམས་ཀྱིས་ཁོ་ལ་བྱེ་འགོག་དཔའ་བོ་ཞེས་པའི་དོན་དང་ལྡན་པའི་ཐ་སྙད་ཀྱི་ཆོ་ལོ་བསྩལ་བྱུང་། ད་ང་ལྟ་ཞིབ་འཇུག་དགའ་ནི་རེད། ཐེངས་མ་གཅིག་གི་ད་སློབ་གྲྭ་ཆེན་མོ་འདོན་གོ་ནི་སྐབས་ཟིག་གི་དགུན་ཁ་གུང་སེང་གི་སྐབས་ཕ་ཡུལ་ཁུར་ཡོང་ནི་ཡིན། ད་ཕ་ཡུལ་ན་ཆུང་དུས་གི་རྩེད་རོགས་འབྲོག་པ་མང་པོ་ཡོད་ནི་རེད། ང་ཅག་ལྟ་ཞིབ་ལབ་སེ་སོང་ནི། ལབ་སེ་སོང་སང་ཧ་བཏང་ལ་ཁ་འཁོར་འཁོར་ནི་ཁུར་ཡོང་གོ་དུས་རླུང་འཚུབ་ཆེན་པོ་ཡིག་ད། རླུང་འཚུབ་ཆེན་པོ་ཡིག་དུས་ན་ངང་གི་ལྟ་བ་དེ་ཚོ་མྱིག་གིས་མི་རིག་ད། བསམ་ཡར་རེ་ཅིག་འདི་བ། ད་ང་ཤ་ཡིན་སར་སྡོད་ཐུབ། ཨང་སར་སྡོད་ཐུབ་དང་། རེད། ང་ཚོ་ལྟ་བ་དེ་ཚོ་མྱིག་གིས་མི་རིག་དང་། སར་སྡོད་ཐུབ་ན་བྱེ་མ་མང་བཙུབ་ན། དེ་ནས་ངའི་རོགས་པ་དེ་འབྲོག་པ་ཚོ་ཁྱོད་ཚོ་སྔོན་ན་ཞིག་སོང་ད་ང་དོན་དག་དྲི་མི་དྲི་མི་ཟིག་ཡོད་གི། ང་རྗེས་ནས་ཐོན་ཡོང་ད་དེ་ང་ཚོ་སྔོན་ན་ངག་དང་། ང་ཁ་ཤར་འཁོར་ནས་སེམས་འདི་ཞིག་ལོང་ལོང་འདྲ་དེ་མོ་ཟིག་ལོག་ཐལ་ཐལ། ཁ་ཤར་འཁོར་ནས་ཡོང་ནི་ད། བྱེ་མ་འདི་ར་རྩྭ་ས་གཉིས་བར་དུ་ནི་བྱེ་མ་འདི་རླུང་གིས་སྒུལ་ནི་ད། རྩྭ་ས་ནང་གོ་ནི་ཚོ་གཉིས་ཀ་རེད་འདུག་ད། ངའི་བར་མཚམས་དེ་བལྟས་ནི་ཆུ་ཚོད་ཕྱེད་ཀ་ཟིག་བསྡད་ནས། ད་གིན་ངོ་མ་ཅིག་རབ་རྟོག་མ་གྱི་མྱིག་གིས་བལྟས་བལྟས། བྱེ་མ་གིས་རྩྭ་ས་མནན་གི་འགྱོ་གོ་ནོ་ད་མྱིག་གིས་རིག་ཐུབ་གི་ད། ཨོ་རླུང་གིས་བྱེ་མ་ཁུར། བྱེ་མ་གིས་རྩྭ་ས་མནན། ཨོ་ཉེ་རྩྭ་ས་མནན་གོ་ནོ་ད་མྱིག་གིས་རིག་ཐུབ་ཀྱི་དེ་མོ་ཟེར་ད། ད་གི་ངོ་མ་བསམ་ཡས་ལས་འདི་ནི་སེམས་ནི་ཨ་ད། འདི་མི་ཅིག་ནི་འདི་མི་ཟིག་གི་མྱི་ཚེ་གི་ཅིག་སོང་ཐལ་ཟེར་ན། ད་ཁ་མ་ཡང་ངི་མ་ནང་བཞིན་སློབ་གྲྭ་ཞིག་སོང་ན་ཁར་ཅིག་ཐོན་གྱི་ནི། ཡོད་རྒྱུ་མ་རེད་བསམ་གྱི་དེ་མོ་རེད། ད་དེ་རེད་ངོ་མ་རེད། ཏོག་ཏོག་སེམས་མེད་ཅིག་ན་ཟུག་ན་ཚ། དེ་ཏོག་ཏོག་གི་རྒྱུ་རྐྱེན་ཡིན་ད། དེ་ནས་ཅིག་སློབ་གྲྭ་འགྱོ་བོ་དེ་ཙ་ས་ཤི་མ་ཆེ་ལོག་ནས་ནས་ཁྱིམ་མི་ནས་དེ་མོ་དཀར་སྐོར་རེ་དྲི་བ་འདྲ་མང་པོ་དྲི་གི་བསྡད་ནི་ཡིན། དེ་གི་དེ་འདིའི་ན་ཟུག་དེ་གོ་ཟོ་ན་འདིའི་འབྲས་བུ་དེ་ད་ནམ་ཡང་ཅིག་དེ་ཅིག་གཏོར་མ་ཐུབ་པས། དེ་དེ་ག་ལས་ཅིག་སྐྱེ་ཡོང་ནོ་གི་ཚོར་སྣང་འདྲ་བོ་དེ་མོ་ཟིག་ཡོང་ད། དེ་གི་དེ་ད་རྫ་ནི་སློབ་གྲྭ་ཐོན་དེ་གི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་དེ་ཤེན་ཡང་ནས་དེ་ནས་དགེ་རྒན་བྱས་མྱོང་། ད་ཆི་མི་བྱས་ན་ཁི་མ་སློབ་གྲྭ་སོང་ན་འདྲ་དགེ་རྒན་བྱས་ན་ལས་གང་ཞིག་ན་ད་གང་ལྟར་སེམས་གི་གདེང་ཟིག་ནི་ཉི་མ་ཉིན་ཚིག་ཚ་ངེས་ཀྱི་ནས་ཀྱང་ཁྲ་མ་ཁྲི་མ་ལས་ཨེ་ཐུབ་པས་དེ་མོ་སེམས་ཤར་རུང་དེ་གི་དེ་ད་དེ་མོ་ཟིག་གི་རྒྱུ་རྐྱེན་ནི་དེ་ནི་དེ། ད་ཏག་ཏག་བཤད་ཚིག་གི་ལས་ཀ་ཟིག་ལས་དགོས་ན། འདི་ཐོག་གི་ལས་ཀ་ཟིག་ལས་དགོས་ན་ད་རང་འབྲོག་པ་གི་ཞ་ཡི་ཟིག་གི་ཅང་ཅིག་གི་གང་ནས་འགོ་འཛིན་དགོས་ཧ་མི་གོ་གི། དེའི་རྒྱུ་མཚན་གི་དེ་ད་ག་ལེ་གི་ཅིག་རྩ་ནས་རྫ་ནས་གི་དེ་ད་ཁོར་ཡུག་སྲུང་སྐྱོབ་གི་བྱ་བ་དེ་ཞིག་ནི་ཡིན། དེ་ནི་ད་སྤྱིར་བཏང་གི་འདི་ད་ཅིག་སྐྱེ་ཁམས་སྲུང་སྐྱོབ་ཟེར་གོ་ནོ་འདི་ངོས་འཛིན་བཏང་ན་མང་ང་ཟིག་གི་ད་དེ་སོང་ཅིག་རྩྭ་འདེབས་རྒྱུ་ལྟ་བུ་དེ་མོ་ཆུང་ཆུང་ཟིག་ངོས་འཛིན་གི་མེད་གི་མོ། དེ་ནི་ཁྱོད་རང་གིས་སྤྱིར་བཏང་གི་སྐྱེ་ཁམས་སྲུང་སྐྱོབ་འདི་ངོས་འཛིན་ཟིག་ཆི་མོ་ཟིག་གི་ཡོད། ལགས་སོ། ད་ཡང་བསྐྱར་ཨ་མྱེས་རྩྭ་ས་དེ་བཤད་དགོས། རྩྭ་སའི་སྐྱེ་ཁམས་འདི་ངོས་ནས་བསམ་བློ་བཏང་ན། ཧར་དེ་ནས་སོང་ན་བྱེ་མའི་ནང་རྩྭ་བཏབ་དང་རྩྭ་སྐྱེས་གཏོང་ནོ་དེ། ད་སྐྱེ་ཁམས་སྲུང་སྐྱོབ་ཁོར་ཡུག་སྲུང་སྐྱོབ་ཡིན་ཟེར་གི་ཡོད་ཀྱི་རེད། ད་འདི་ཧར་དེ་ནས་སོང་དུས་ངོ་མ་ཏག་ཏག་བཤད་ཚིག་གི་དེའི་ནང་རྩྭ་སྐྱེས་ཡོང་ནོ་དེ་སུ་ཟིག་གི་ཡིན་ན་སྒྲུབ་ཐུབ་ཀྱི་རེད་ད། ད་ཡིན་ན་ཡང་དེའི་ནང་སྐྱེ་ཁམས་ངོ་མ་དེ་སྐྱེ་ཁམས་ཀྱི་མ་ལག་ཉམས་གསོ། ད་གང་ལྟར་ཀྱང་རྩྭ་རིགས་གཅིག་བཏབ་ནས་བཞག་བཞག་ན་དེ་ཐེངས་མ་གཅིག་གཅིག་གཅིག་གི་སོང་ནས་བར་ཚིག་ཚང་མ་ཤི་འགྱོ། ད་དཔེར་བཞག་ཚིག་གི་ཨ་ཆུ་མཚོ་བོད་མཐོ་སྒང་གི་རྩྭ་དེ་རང་ཁ་ཚང་རྩི་ནག་མ་ཟོས་ན་ཨ་ཆུ་རྩྭ་མགོ་དེ་ཡིན་རུང་བཏབ་བཏང་ན་ཡ་མཚན་ཅི་བཏང་རུང་ལོ་8་གི་རིང་ནས་ཁིར་གི་ཤི་འགྱོ་ནི་རེད། ད་འདི་མི་ཤི་ཡང་བསྐྱར་སྐྱེ་རྒྱུ་དེ་ཐབས་ལམ་ཆི་ཟིག་ཡོད་གི། གང་དང་འབྲེལ་བ་ཡོད་གི། ཆི་ཟིག་དང་འབྲེལ་བ་ཡོད་གི། ད་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་ན་མཚོ་བོད་མཐོ་སྒང་འདི་ནས་གི་རྩྭ་རྐང་གཅིག་བཏབ་མ་མྱོང་ཟིག། ཡིན་ན་ཡང་ཁོ་རང་གི་ཚེ་སྲོག་དེ་ལོ་8་དང་10་ཐམ་པ་རེད། ཡིན་ན་ཡང་དེ་ལོ་སྟོང་ཚོ་མང་རང་སྐྱེས་ནས་ཡོང་ཟིག། ད་དེ་དང་ཆི་ཟིག་འབྲེལ་བ་ཡོད་གི། ཨོ། ཏན་ཏན་ནོར་ལུག་གི་འཚོ་སྐྱོང་དང་འབྲེལ་བ་ཡོད་ཀྱི་རེད། ཨོ་ཡ། དེ་གཅིག་རེད། གཉིས། སྐྱེ་དངོས་སྣ་མང་སྐྱེས་ཡོང་ན་ད་ལོ་འདི་ཤི་སོང་ན་སང་ལོ་གན་སྐྱེས་ཡོང་གི། ཡང་མིན་ན་སྐྱེ་དངོས་དེ་གཉིས་ཀ་སྐྱེས་ཡོང་ན་ཇེ་མང་ཇེ་མང་སོང་གཅིག་གཅིག་གི་འགྲན་བསྡུར་བྱས་ན་ཁིར་ག་དོ་མཉམ་ཐུབ་གི། ད་འདི་ད་བསམ་བློ་གལ་ཆེ་ཤོས་ཡིན་གྱི་རེད། ད་འདི་ཡར་རྒྱས་གསོ་དགོས་ན་ཆི་ཟིག་བྱེད་དགོས། ཐབས་ལམ་ཆི་ཟིག་ཡོད་གི། དེ་དུས་ཁ་འགྲོ་ཧར་འཁོར་གི་བསམ་བློ་བཏང་གི་བཏང་གི་སོང་། ཨོ་ད་ནོར་ལུག་དེ་གལ་ཆེ་ཤོས་རེད། ད་ནོར་གི་ཉེ་ཤོས། ནོར་གི་ཉེ་ཤོས་གི་ཟེར་གྱི་ནོར་གི་སྐྱེ་བ། ད་རྩྭ་ཐང་གི་བདག་སྐྱོང་ཟེར་ན་མ་ཟེར་ན་ནོར་ལུག་གི་འཚོ་སྐྱོང་རེད་ད། འཚོ་སྐྱོང་བྱས་ནས་ད་སྐྱེ་ཁམས་དེ་དོ་མཉམ་སོང་ན། སྣོད་དང་བཅུད་གཉིས་དོ་མཉམ་སོང་ན། རྩྭ་ས་དང་ཕྱུགས་ཟོག་དོ་མཉམ་སོང་ན། རེད། རྩྭ་ཐང་གི་བདག་སྐྱོང་རེད་ད། དོ་མཉམ་སོང་ན་ཆི་ཟིག་ཡོང་གི་འདུག་ཟེར་གི། འཚོ་སྐྱོང་ལ་བརྟེན་ནས་སྐྱེ་དངོས་སྣ་མང་ག་ལེ་གི་སོས་ཡོང་གི། དཔེར་བཞག་ན་2010་ཐམ་པའི་བྱེ་མའི་ནང་རྩྭ་རིགས་གཉིས་བཏབ་ནི་རེད། ད་ཁ་སང་ཁེ་ཉིན་ཁ་སང་ཁོར་ཤུར་འོང་འདི་ཞིག་སོང་ཞིབ་འཇུག་བྱས་ཏེ་ད་དེའི་ནང་ནས་གི་ཅིག་པད་མིག་ཟེར་གྱི་འདྲ་འདྲ། དེ་གི་དེ་དཔེ་ལམ་ཟེར་གྱི་འདྲ་འདྲ་དེ་མོ་ཅིག་ནི་བརྟག་ཞིབ་རྒྱག་སྟངས་ཡོད་ནོ་ར་གོ། དེ་སོང་བརྟག་ཞིབ་ཟིག་བྱས་དུས་ན་དེ་སྐྱེ་དངོས་སྣ་མང་ཐོན་ཡོང་ཟིག། ད་འདི་གང་གིས་ཐོན་ཡོང་ཟིག། ད་དེ་འཚོ་སྐྱོང་དང་འབྲེལ་བ་གི་དེ་གི་དེ། ད་ག་ལེ་གི་ཞ་ཡི་ཆུང་ཆུང་ཟིག་ཡར་ལག་ཆགས་གོ་ནོ་ནང་བཞིན། ནོར་ལུག་གི་འཚོ་སྐྱོང་བ་བརྟེན་ནས་དེར་སྐྱེ་ཁམས་དེ་དོ་མཉམ་ནས་ཕྱུགས་དང་རྩྭ་གཉིས་དོ་མཉམ་ནས་སྲུང་སྐྱོབ་བྱ་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད་བསམ་ན། ད་ཁྱོད་རང་ཉིད་ནི་གཙོ་བོ་འདི་སྐྱེ་ཁམས་གི་བར་གི་འབྲེལ་བ་དང་སྙོམས་སྒྲིག་ཡེད་རྒྱུ། སྐྱེ་ཁམས་དང་འབྲེལ་བ་དང་སྙོམས་སྒྲིག་ཡེད་ཐུབ་སོང་ན། དེ་དང་དེ་བཞིན་ཡང་འདི་འབྱུང་ཁམས་དེ་ར་སྙོམས་སྒྲིག་ཡེད་ཐུབ། འབྱུང་ཁམས་དང་སྙོམས་སྒྲིག་ཡེད་ཐུབ་སོང་དུས་ད་ཁིར་གི་འདི་སྤྱིར་བཏང་གི་ད་སྐྱེ་ཁམས་དེ་ལྷན་དང་ལྷུན་གྱིས་ད་རང་ཞིག་གི་འདྲ་མཉམ་གི་ལོག་དོན་ནོ་དེ་ཡང་ཞིག་གི་དོན་དག་གལ་ཆེན་ཟིག་རེད་ལ། ད་ཨ་ཆོ་བོད་གི་སྐྱེ་ཁམས་ཁོར་ཡུག་ཟེར་ན་འདྲ། སྣོད་བཅུད་དོ་མཉམ་ཟེར་ན་འདྲ། སྤྱིའི་ཆ་འདི་གི་སྤྱིའི་ལྟ་བ་དེ་སྣོད་བཅུད་དོ་མཉམ། བརྟེན་པ་སྣོད་ཀྱི་འཇིག་རྟེན་དང་གཡོ་བ་བཅུད་ཀྱི་སེམས་ཅན། དེ་གཉིས་དོ་མཉམ་དུ་རེད་རེད་རེད། ད་སྐྱེ་ཁམས་སྲུང་སྐྱོབ་རེད་ད། དེ་ད་ཅི་ང་ནས་ང་ཆ་དེ་མི་ཤེས་ནི་ཡིན། དཔེར་ཆ་ཟིག་ཨ་ཆོ་བོད་རང་གི་ཐུན་མོང་མ་ཡིན་པའི་སྣོད་བཅུད་དོ་མཉམ་ནོ་དེ་དཔེ་ཆི་ཟིག་ཡོད་གི། དཔེར་ཆ་ཟིག་ཚེ་རིང་རྣམ་དྲུག་ལྟ་བུ་རེད། རེད། ད་ཚེ་རིང་རྣམ་དྲུག་དེ་འོ་ན་དྲུག་ཡོད་གི། དེའི་དྲུག་འདི་ན་མ་ཎི་ཡིག་དྲུག་དེ་མི་འབྲེལ་བ་མེད་ངོ་མི་ཤེས། དེ་ངོ་མ་རེད། ཡིན་ན་ཡང་གསུམ་རེ་གསུམ་རེ་དྲུག་ཟིག་གི་སྣོད་དང་བཅུད་གཉིས་ཡིན་རྒྱུ་རེད་བསམ་ནས་ང་ན་དགེ་རྒན་ཆེན་མོ་དེ་ཚོས་དེ་མོ་གསུངས་མྱོང་ད། དཔེར་ཆ་ཟིག་གི་དྲུག་པོའི་ནང་ནས་རིམ་པ་ཟིག་ཡོད་གི་ད། ཐོག་དང་པོ་ཆི་ཟིག་ཡོད་གི་ཟེར། བྲག་ཚེ་རིང་། དེ་གི་ཆི་ཟིག་བྱེད་དགོས་གི་ཟེར་གི། བྲག་གི་གསེར་ཟངས་མ་ལྕགས་རྡོ་ཚང་མ་དེ་བྲག་གི་མཚོན་གོ་གི། འདི་ཚེ་རིང་ན་ད་གཟོད་ཆུ་ཚེ་རིང་གི། ཆུ་ཚེ་རབས་ཚང་མ་གི་འབྱུང་ཁུངས་རེད། ཆུ་མེད་ནི་ཉིན་མོ་ནས་ད་ཅང་ཤེས་མ་ཤེས། འོ་ཡ། བྲག་ཚེ་རིང་ན་ཆུ་ཚེ་རིང་གི། བོད་གི་གཏན་ཚིགས་རིག་པ་གི་ནང་ལྕགས་གི་ཉིང་ཁུ་ཆུ་ཡིན་ཟེར་ད། འོ་ཡ། ཆུ་དེ་དགོས་ན་ལྕགས་དེ་མང་ཟིག་ལེན་མི་ཉན་གི་ཟེར། དེ་གི་ཆུ་ཚེ་རིང་ན་ད་གཟོད་ཆི་ཟེར། ཤིང་ཚེ་རིང་གི་ཟེར། རེད། ཤིང་གི་ཆི་ཟིག་མཚོན་གོ་ཟེར། རྩི་ཤིང་མེ་ཏོག་ཆ་ཚང་མཚོན་གོ་གི། འདི་བརྟེན་པ་སྣོད་ཀྱི་འཇིག་རྟེན། ད་འདི་ཚེ་རིང་ན་གཡོ་བ་བཅུད་ཀྱི་སེམས་ཅན། ཤ་ཚེ་རིང་ཟེར། ཤ་ཚེ་རིང་གི་རྟ་ནོར་ལུག་གསུམ་ལ་སོགས་རི་དྭགས་ལ་སོགས་འདི་ཆ་ཚང་མཚོན་གི་ཡོད་ས་རེད། འདི་ཚེ་རིང་ན། ནམ་མཁའ་ནས་འཕུར་གོ་ནོ་གི་བྱ། ས་བབ་ནི་ཟ་རྒྱུ་ཡོད་གི། ནམ་མཁའ་འཕུར་ན་མཁའ་དབུགས་གཙང་གི། བྱ་ཚེ་རིང་གི་ཟེར། རེད། འདི་དག་ཚང་མ་ཚེ་རིང་སོང་ན་མྱི་ཚེ་རིང་གི་ཟེར། མྱི་ཚེ་རིང་དགོས་ན་འདི་དག་ཚང་མ་ཚེ་རིང་དགོས། ད་སྣོད་བཅུད་དོ་མཉམ། དེ་ནང་བཞིན་རྩྭ་ས་ངོས་ནས་བསམ་བློ་བཏང་ན། རྣམ་དཔྱོད་ཟིག་གི་བརྟེན་ཏེ་ནི་འཚོ་སྐྱོང་ཟིག་གི་བརྟེན་ཏེ་འདི། རྩྭ་དང་ཕྱུགས་གཉིས་དོ་མཉམ་ནི་འགྱོ་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད། ད་སྐྱེ་ཁམས་ཟེར་རྒྱུ་འདི་ཡ་མཚན་དཀའ་མོ་རེད། མང་འགྱོ་མི་ཉན་གི། ཉུང་འགྱོ་མི་ཉན་གི། མེད་ན་དེ་རེ་མི་ཉན་གི། ད་དེ་གི་དེ་ད་གཙོ་བོའི་ནང་གི་གཙོ་བོ་དེ། རང་གི་ཐུན་མོང་མ་ཡིན་པའི་རིག་གནས་དེ་གཞི་བཞག་དེ་ནི་ད་ར་དེ་ག་ལས་གི་བྱ་བ་སྒྲུབ་རྒྱུ་དེ་གལ་ཆེན་པོ་འདྲ་རེད་བསམ་ནས། ད་ཁྱོད་རང་གི་འདིའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་འདི་ཡིན་ན་ཕལ་ཆེར་དུས་ནམ་ཟིག་གི་ལས་འགོ་བརྩམས་འདུག 2005། ད་རིང་བར་ཕལ་ཆེར་ལོ་10་ལྷག་ཙམ་འགོར་སོང་། ལོ་10་ལྷག་ཙམ་འགོར། ད་ང་ཆོས་ཡང་འདི་གི་ཡིག་ཆ་ར་དེའི་ནང་གི་རྒྱུས་ལོན་ཡིན་ནོ་ལྟར་ན། ད་ཁྱོད་རང་གིས་ད་རིང་བར་ད་འདིའི་བྱེ་འགོག་གི་ལས་ཀ་འདི་མང་ང་ལས་བཏང་ཞོག་ཁོང་། དེ་བཞིན་ད་ཕལ་ཆེར་ཁྱོད་རང་གིས་ཡང་ཅིག་ས་ཁྱོན་འདྲ་དེ་ལ་ཁ་བཤད་ན་ཁ་སང་དེ་རིང་ཕལ་ཆེར་ཆི་མོ་ཟིག་གི་ལ་ཁ་ད་འདི། ད་བྱེ་འགོག་གི་ལས་ཀ་ཟེར་ན་ར་འདྲ་གི། ཡང་ཅིག་རྩྭ་འདེབས་གི་ལས་ཀ། སྡོང་འཛུགས་གི་ལས་ཀ་ཟེར་ན་ར་འདྲ་གི། དེའི་སྐོར་དུ་དེ་ཡོད། ཐོག་དང་པོ་2010་ཐམ་པའི་ལོ་ནས་འགོ་བཟུང་ནི་རེད། ད་རྩྭ་ས་བྱེ་འགྱུར་སྔོན་འགོག་ཟེར་ན་རྩྭ་ས་བདག་སྐྱོང་གི་ལས་ཀ་འདི་2010་ཐམ་པའི་ལོ་རང་ངས་རང་གི་ཕ་ས་མཛོད་དགེ་ཀིརྟི་ཀ་ཆུ་ཁ་བ་ཟེར་གྱི་ཡོད་དེ་ནས་འགོ་བཟུང་ནི་ཡིན། ཐེངས་འདིར་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་གི་བོད་ཡུལ་གཏམ་གྱི་མགྲོན་པོའི་བརྙན་ཕབ་ཚན་ཆུང་བཀྲ་ཆུང་དཔལ་བཟང་དང་ལྷན་དུ། ཁོས་བྱེ་འགྱུར་སྔོན་འགོག་གི་ལས་དོན་སྒྲུབ་ས་འགར་སོང་ནས། ཁོའི་བྱེ་འགྱུར་སྔོན་འགོག་གི་ལས་དོན་གྱི་གྲུབ་འབྲས་སྐོར་ལ་རྒྱུས་ལོན་བྱེད་པའི་གོ་སྐབས་བྱུང་། འདི་2010་ཐམ་པ་ལོ་གི་ལས་ཀ་རེད། 2010་ཐམ་པ་འདེམས་གཟུགས་གསུམ་ཡོད། འདི་གཅིག་རེད། འགབ་ནི་གཅིག་ཡོད། ད་འོང་གཅིག་ཡོད། འདི་ནང་ཆེ་ཤོས་འདྲ་དེ་དེ་རེད། དེ་གི་དེ་ད་2010་ཐམ་པ་ལོ་ནས་ད་བར་དུ་འདི་གཙོ་བོ་བདག་གཉེར། འདི་ནང་གཙོ་བོ་བདག་གཉེར་དུ་འདི་ས་ཆ་གི་སྡེ་བ་འདི་ཁྱིམ་ཚང་60་ལྷག་ཙམ་ཡོད། དེ་སྤྱི་ཟླ་4་པ་ཡར་མར་ད་འབྲོག་པ་གི་སྐྱ་ཆས་ངོ་ཐུག་གི་སྐབས་འདི་ནང་ཟོག་འཚོ་ནི། གཙོ་བོ་ཟོག་འཚོ་ནི་འདི་བདག་གཉེར་བྱ་དགོས་ནི་རེད། དེ་གི་ང་ནི་འདི་ནང་རྩྭ་རིགས་གཅིག་བཏབ་ནི་རེད། ཧི་མ་ཀ་ལ་གི་འདི་ཨ་ཆོ་ནང་ལྟ་གི་འགྱོ་དུས་འདི་ནང་ནི་ཅིག་ས་སྲ་མོ་ལོག་དེ་གི་ཅིག་སྐྱེ་དངོས་སྣ་མང་འདི་འདྲ་སྐྱེ་ཡོང་དུས་ན་འདི། ཀྲུང་གོ་科学研究院成都生物所འདི་བ་སོང་གི་དེ་འདི་ན་ཚན་རིག་ཞིབ་འཇུག་བྱ་དགོས། ཁིར་ཅག་གི་ཞིབ་འཇུག་འདི་ཆི་བྱ་དགོས་ནི་ཟིག་གི་བྱེ་མའི་ནང་རྩྭ་གཅིག་བཏབ་ཟིག་དེ་ནས་ཟོག་མང་ཚོས་བཏང་ན་ཡང་སྐྱེ་ཁམས་སྣ་མང་ཟིག་དཔེར་ན་མེ་ཏོག་ལྡུམ་བུ་མང་ཟིག་ཐོན་གི། དེ་ཁྱིམ་གྱི་ཡོང་ནི་རེད། རྩིད་པ་དེ་སྐྱེ་ཡོང་ནི་ནི་སེམས་ཅན་གི་མཆུ་ཏོ་ད་ཅིག་རྩིད་པ་དེ་གི་དེ་ཉེ་ཁ་དེ་གི་དེ་ནང་ཁུར་འོང་ནི་རེད། ད་གང་ལྟར་ཡང་འབྲོག་པ་གི་འཚོ་སྐྱོང་ད་ར། སྐྱེ་དངོས་སྣ་མང་གི་ཉམས་གསོ་འདི་གཉིས་བར་ཏན་ཏན་འབྲེལ་བ་ཞིག་ཡོད་ཀྱི་རེད། རྩོམ་ཡིག་ཟིག་བྲིས་མྱོང་བ། འདི་གི་མུ་མཐུད་དུ་ཞིབ་འཇུག་བྱ་དགོས། འདི་ཞིབ་འཇུག་གི་སྤྱི་འཐུས་འདི་ཁུར། 2010་ཐམ་པའི་ལོ་གི་པར་འདི། 2010་ཐམ་པའི་ཟླ་5་པའི་ནང་པར་བརྒྱབ་ནི་འདི། འདི་ཁ་སང་ཤེས་མ་རེད། ཐ་ན་འཕྲུལ་རྟ་བསྐོར་ས་འབྱོར་མ་འདི་ནས། དེ་ནས་ད་འདི་ནང་ ཐོག་དང་པོ་བཙལ་ས་ཤེས་འགྱུར་ངོ་འགོག་ལས་ནི་ཟེར། དེ་བཙལ་བཏབ་ནི་རེད། ལྕང་མ་བཙུགས་ནི་རེད། ད་ཏག་ཏག་བཤད་ཚིག་གི་བཙལ་ཟེར་བཏབ་ལྕང་མ་བཙུགས་རྒྱུ་དེ་ཡ་མཚན་སྐད་ད་སྐད་རྒྱུ་ཟེར་དེ་མི་དཀའ་མོ་མ་རེད། དེ་ཡང་སྤྱི་ཡོངས་ཀྱི་རེད། ད་གཙོ་བོའི་ནང་གི་གཙོ་བོ་དེ་དེ་བདག་ཉིད་རེད་ད། རེད་རེད། ངོ་མ་བདག་ཡག་པ་ཅིག་ཆེ་ནས་ནི་བདག་ཡག་པ་ཅིག་ནི་བདག་གཏོང་ཕོད་ཤོར་མི་ཉན་གི་ད། ལོ་3་འདྲ་ཟིག་བདག་ཡག་པ་ཅིག་ནི་ལོ་4་ཟིག་ནི་བདག་བཙལ་ཉིན་མ་ཡིན་དུས་ལོ་3་གི་སྔོན་ནས་བདག་གྱིས་ནོ་སྡུག་སྦྱོང་རེད། སྒོར་མོ་མང་དང་འགྲོ་སོང་མང་བཏང་ན་སྔོན་ནས་བྱ་བ་ཁྱིམ་ཟིག་སྒྲུབ་ནོ་ཚང་མ་སྡུག་སྦྱོང་ལོག་རྒྱུ། གང་ལྟར་ད་ང་ཆ་འདི་མི་ཟིག་གི་ཕལ་ཆེར་20་ཐམ་པ་ཅིག་ག་འབུད་གི་ཡོད། ད་ང་ཆོས་སྤྱི་ཆ་ནས་རྩིས་རྒྱབ་ནོ་ན་ཁྲི་གཅིག་དང་སྟོང་ཚོ་གཉིས། ཚ་མོ་ཁྲི་གཅིག་དང་སྟོང་ཚོ་གཉིས། ཕ་ཡུལ་ནས་ལས་ཀ་ལས་ཀྱི་འོ་དེ་མཚམས་མ་བཞག་གི་ད་ད་འོང་ཡང་མུ་མཐུད་དུ་ལས་དགོས་ནི་རེད། ད་ང་ཉིད་སྒེར་གྱི་ངོས་ནས་བསམ་བློ་བཏང་ད་སོ་མའི་མགོ་བཟུང་ནས་ད་ད་འོང་མུ་མཐུད་དུ་དེ་ཞིག་ཏག་ཏག་གི་ད་རྫ་ནས་རྒྱག་རྒྱུ་དེ་གི་དེ་མོ་གི་ཚོར་སྣང་ཡོད། རེད་རེད། དེ་གཅིག་ཡིན། དེ་གི་དེ་ད་ལས་ཀ་ལས་རྒྱུ་བོ་འདི་ཅིག་མ་དཔེ་ན་གསར་བ་འདྲ་ཟིག་ད་ཅིག་འཁྲུངས་དང་འཁྲུངས་བཞིན་པ་རེད། འདི་ད་རྨ་ཆུ་ལ་སོགས་པ་ཀན་སུའུ་གི་ས་ཆ། དེ་གི་ཆུ་དམར་ལེབ་ལ་སོགས་པ་ཅིག་དེ་གི་དེ་མང་རྫོང་ལ་སོགས་པ་མཚོ་སྔོན་གི་ས་ཆ་དེ་ཚོ་ཚང་མ་དེ་མ་དཔེ་དེ་ཅིག་ག་ལེ་ཅིག་ཅམ་ནས་འཇོག་དགོས་ནི་རྣམ་པ་འདྲ་བོ་དེ་མོ་ཡིན། གྲྭ་རྒན་སོ་སོ་ཡིན་དུས་ན་ཁྱོད་རང་གདེང་འཇོག་ཡེད་བཏང་ན་ད་ཁྱོད་བྱེ་འགོག་དཔའ་བོ་ཁོར་སྲུང་དཔའ་བོ་ཟེར་གདེང་འཇོག་ཧ་ཅང་གི་ཚད་མཐོན་པོ་གི་མོ། རེད་དྲ། ཁྱོད་རང་ཉིད་ན་ཁྱོད་ལས་ཀ་དེ་སོ་མ་སྒོ་སྲུང་དགོས་ཟེར་གི་ཡོད་ཁ། རེད། དེ་ན་ཁྱོད་རང་ག་ད་ཅིག་གྲྭ་རྒན་སོ་སོ་གི་ཅིག་ད་བྱེ་འགོག་དཔའ་བོ་དང་ཡང་ན་ཁོར་སྲུང་དཔའ་བོ་ཟེར་མྱིང་ཟིག་དེ་མོ་རླབས་ཆེན་རྗེས་སྐད་ཟིག་བྱིན་བཏང་ན་ཁྱོད་དེ་གནོན་ཤུགས་ར་ད་ཡོད་གི། དེ་ངོ་མ་ཏག་ཏག་ཡིན། དེ་ང་གནོན་ཤུགས་འདྲ་གཅིག་གཅིག་གི་མེད་གི། དེ་མྱིང་འདི་གཅིག་གི་ང་བཏགས་འོང་ནི་རེད། རེད། ཡིན་ནོ་གཅིག་རེད། ལངས་སོང་ན་གཅིག་རེད། དེ་ང་འབྲེལ་བ་གཅིག་གཅིག་གི་མེད་གི། རེད་རེད། དེ་གི་དེ་ང་གནོན་ཤུགས་འདྲ་རྩ་བ་ཉིད་ནས་ཡོད་མ་མྱོང་། རེད། དེ་བརྫིས་ན་བཟང་གི། མ་བརྫིས་ན་གཅིག་གཅིག་གི་མི་སྐྱོན་གི། ད་དེ་རེད། རེད་རེད། གནོན་ཤུགས་རྩ་བ་ཉིད་ནས་ཡོད་མ་མྱོང་། སྤྱིར་བཏང་གི་སྐྱེ་ཁམས་སྲུང་སྐྱོབ་འདི་མྱི་སོ་སོ་གི་ཕྲག་སྟེང་ན་ཡོད་ནི་ལས་འགན་ཟིག་ར། ལྷག་པར་དུ་ད་འདིའི་ས་སྒང་འདི་ཡིན་གྱི་ན་མིའི་རིགས་ཀྱི་ཁུར་གི་མ་ཡུམ་ལྟ་བུར་མ་གཏོགས་ང་ཚོ་མྱི་རིགས་གཉིས་ཀྱི་ཡང་ཁུར་ག་ཅིག་གཞིས་ཁྱིམ་མིན་ན་དང་བོ་ཟིག་རེད། དེ་ན་ད་ཁ་རྩང་དེ་རིང་གི་ད་འདི་ཨ་ཆུ་མདོ་དབུས་མཐོ་སྒང་ན་གནས་ནོ་གི་བོད་པ་འདི་རིགས་མཚོན་ནས་སོང་ན་ཅིག་སྐྱེ་ཁམས་གི་ལས་ཀ་འདི་ཐོག་འདི་སྐྱེ་ཁམས་སྲུང་སྐྱོབ་གི་ཕྱོགས་གི་ལས་ཀ་ཟིག་མང་ང་ཟིག་ལས་རྒྱུ་དེ་གཙོ་བོ་རེད། ཡང་ན་སྐྱེ་ཁམས་སྲུང་སྐྱོབ་དང་འབྲེལ་བའི་ཁུར་ག་སློབ་གསོ་ར་དེ་མང་ང་ཟིག་བརྒྱབ་པས། ད་བོད་པ་སོ་སོ་དེ་ད་ཅིག་སྐྱེ་ཁམས་སྲུང་སྐྱོབ་གི་འདུ་ཤེས་དང་བག་ཆགས་ཟིག་ཟབ་མོ་ཟིག་ཆགས་གི་འཇུག་རྒྱུ་དེ་གཙོ་བོ་རེད། དེ་དོན་དག་འདྲ་གཉིས་ཡིན་ས་རེད། གཅིག་ང་རང་གི་ལྟ་སྟངས་ཡིན་ན། ཐབས་བརྒྱ་ཇུས་སྟོང་གི་ཐོག་མར་ཕ་ས་ཕ་ཡུལ་སྐྱེ་ཁམས་འདི་རྒྱུས་ལོན་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད། ཐོག་དང་པོ་རྒྱུས་ཟིག་ནན་མོ་ཟིག་ལོན་དང་ད་ལོ་རྒྱུས་ངོས་ནས་སེམས་ན་འདྲ། ཆོས་ཉིད་ཀྱི་ངོས་ནས་བསམ་བློ་བཏང་ན་རྒྱུས་ཡག་པ་ཟིག་ལོན། དེ་གི་ད་གཟོད་ཅིག་ལག་བསྟར་ར། ལག་བསྟར་ཧབ་ནི་གང་ལ་དེ་འཚམ་གྱི་གྲུབ་འབྲས་འདྲ་དེ་མོ་ཟིག་ཐོན་དང་འདི་ཅིག་ནང་དོན་ཟིག་ཡོད་ན། མུ་མཐུད་དུ་ཁྱབ་བསྒྲགས་ཀྱིས་འདི་བཤད་རྒྱུ། ཨ་ར་ཆ་གི་འདི་མི་བྱས་ན་འདི་མི་འབྱུང་གི། འདི་མི་བྱས་ན་འདི་མི་གི་ནོར་འཁྲུལ་ཁུར་གི། ཧ་ར་ཁྱབ་བསྒྲགས་རྒྱག་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད་བསམ། ད་དོན་ཚན་འདྲ་བོ་རེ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 ་གི་ཐོག་ནས་ཤུགས་རྒྱག་དགོས་ས་རེད། རེད། མ་གཏོགས་འོ་ད་དེ་ཁྱབ་བསྒྲགས་གཙོ་བོ་རེད་ཟེར་ཁི་རེ་བཤད་གཏོང་མི་ཐུབ་གི། མགོ་སྒུར་ནས་ལས་ཀ་རེ་དགོས་ཟེར་བཤད་གཏོང་མི་ཐུབ་གི། མཚམས་མཚམས་སུ་ད་སྡུག་རུས་ཡ་མཚན་རྒྱབ་ལས་ཀ་ཆེན་པོ་ལས་གི་ཡོད་ན་ཡང་ནོར་འཁྲུལ་ཆེན་པོ་ཁུར་འོང་རྒྱུ་མང་པོ་ཡོད་ས་རེད། ད་དཔེར་བཞག་ཟིག་གི་རྒྱུས་མ་ལོན་ནས་བསམ་པ་ཡག་པ་གི་ལས་ཀ་ལས་ན་ཅིག་བྱས་ན་ནོར་འཁྲུལ་ཆེན་པོ་ཁུར་འོང་གི། དེ་གི་དེ་སྐྱེ་ཁམས་ཀྱི་ལས་ཀ་འདི་ཡ་མཚན་གྱི་ལྕགས་ས་རེད་ད། སྐྱེ་ཁམས་ཀྱི་ཆོས་ཉིད་དེ་རང་གི་རྣམ་དཔྱོད་ཀྱི་གང་ལ་དེ་འཚམ་གྱི་རྣམ་དཔྱོད་ཀྱི་རྩལ་གྱིས་ཟིན་དགོས། མ་ཟིན་ན་གཅིག་གིས་དྲིས་ན་གཅིག་གི་ཉམས་མྱོང་མང་བོ་བསྡུས་དེ་ནི་སྐྱེ་ཁམས་འདི་ག་ལེ་གི་ལོག་ཁ་རག་ན་ད་གཟོད་ཅིག་འབྲས་བུ་ཟིག་ཐོན་རྒྱུ་ཨེ་ཡོད་དེ་བསམ་གྱི་ཟིག་རེད། ད་ཁ་སང་དེ་རིང་གི་འདི་སྐྱེ་ཁམས་སྲུང་སྐྱོབ་གི་ཁྱོད་རང་ཉིད་ཀྱི་ཉམས་མྱོང་ལྟར་ཡིན་ན་ད་འདི་གི་དཔེ་བླངས་ན་ད་ཅིག་ས་རྒོད་བརྐོ་ཀ་སྤང་རྒོད། དེ་མོ་ཟིག་དཔེ་བླངས་ན་བརྐོས་ནས་དེ་ཞིང་ང་ལོག་གཏོང་རྒྱུ་ཡང་ལོ་རྗེས་མ་ཟིག་གི་འཕྲོ་གི་དེ་ཕྱིར་ར་ཅིག་སྤང་གི་ལོག་དགོས་ན་དེའི་བར་ན་ལོ་ཟིག་ག་ཕལ་ཆེར་ཆི་མོ་ཟིག་དགོས་རྒྱུ་རེད། ཁྱོད་དེ་ཕྱོགས་གི་ཉམས་མྱོང་ར་དེ་ཅིག་བསྡུ་ལེན་ཡིན། དེ་ངོ་མ་ཚན་རིག་པ་ཟིག་གི་སྐད་ཆ་དེ་མི་ཤེས་ད། ལྷག་པར་དུ་ས་ཆ་དང་ས་ཆ་མི་འདྲ་གི། རེད། ལྷག་པར་མཚོ་བོད་མཐོ་སྒང་དེ་ཆི་ཟིག་གི་སྤང་རྒོད་ཟེར། ད་ང་ཆོ་འུ་ཐུག་ཟེར་ནི་རེད། སྤང་ཤ། རེད་རེད། སྤང་ཤ་སྤང་རྒོད། འདི་མོ་ཟིག་ཡར་གསོ་དགོས་ན་མྱི་ལོ་300་མ་རེད་ཟེར་གི་ད། དེ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི་འདི་མྱི་གི་རྒྱབ་གི་པགས་པ་ལྟ་བུ་རེད། འདི་ཡར་ཅིག་གསོ་དགོས་ན་འདི་མོ་ལོ་མང་ང་ཟིག་དགོས་ན། ད་འདི་རིན་ཐང་ཆེ་པོ་ཟིག་བརྒྱ་ཆ་བརྒྱ་རེད། དེའི་རྒྱུ་མཚན་གྱིས་ད་ང་ཆ་ཡིན་ཟིག་གི་བྱེ་མའི་ནང་རྩྭ་བཏབ་བཏང་ནི་རེད། དེ་གི་ནོར་ལུག་གི་འཚོ་སྐྱོང་བསྟེན་དེ་ནི་ག་ལེ་གི་བདག་སྐྱོང་བྱས་ནས་སོང་དུས་ན་ད་ལ་ལ་ཟིག་ཧར་བརྩིས་ནས་སོང་ན་དྲི་མའི་སྲ་མོ་ལོག་འདུག་ནི་རེད། དེ་ར་ད་འབྲོག་པ་ཁུར་ཚོའི་ཉམས་མྱོང་དེ་ན་ངས་མཚམས་མཚམས་ལ་རྩེད་མོ་རྩེ་འདི་ལོ་ཆི་མོ་ཟིག་དགོས་དེ་མི་ཟེར་ན་མྱི་ལོ་30 40་བ་ཟེར་མ་རེད་གོ། སྤྱི་ཟླ་7པའི་ཚེས་5ཉིན། སྒྲ་ཆུང་དཔལ་བཟང་གིས་བརྙན་ཕབ་ཚན་ཆུང་ལ་རྩྭ་ཐང་དང་འབྲོག་པ། ནོར་ལུག་དང་ལྕི་བ་སོགས་ཀྱི་འབྲེལ་བ་དང་། དེ་མིན་རྩྭ་ཐང་བྱེ་འགྱུར་སྔོན་འགོག་བྱ་ཡུལ་དེ་བེད་སྤྱོད་བྱེད་སྟངས་སོགས་ཀྱི་སྐོར་ནས་གཞུང་ལུགས་དང་འབྲེལ་བའི་ལྟ་བ་བརྗོད་བྱུང་། ད་2010ཐམ་པ་ནས་ད་བར་དུ་མཚམས་རྩ་བ་ཉིད་ནས་མ་བཞག་དེའི་ནང་ནས་རྩྭ་ས་བྱེ་འགྱུར་སྔོན་འགོག་ཡོད། དེ་གི་ས་ནག་ཉམས་གསོ་དེ་ཡོད། དེ་གི་ད་འདི་བེད་སྤྱོད་གཏོང་སྲོལ་ཆེ་གཏོང་དགོས་འདི་གི་སུ་ཁ་འདི་ནང་ང་ཟོག་ཆེ་ཆུང་གཉིས་ཀ་ཕལ་ཆེར་300ལྷག་ཟིག་ཟླ་བ་གཅིག་རྒྱག་ཟླ་བ་གཅིག་གི་འདི་ནང་ཟོག་ཚོ་ཟོག་ཁོ་བཏང་ན། ལྕི་བ་གི་ནག་ལེབ་སེ་སོང་དོན་འདི་ནང་དེ་ལུག་གི་ནང་ཡག་ཤོས་རེད་ད། ངོ་མ་གལ་ཏེ་2010ཐམ་པའི་ལོ་ནས་འདི་ནང་རྩྭ་བཏབ་ནས་སྤྱིར་ཚིག་སྤྱིར་བཏང་ན་རྩྭ་ཡག་པ་སྐྱེས་ནས་རྟོགས་དང་ལོ་གསུམ་བཞི་ལྔ་དྲུག་བདུན་གྱི་དོན་ག་ལེ་སོ་སོ་བ་ལོག་ན་ས་འདི་མོ་སྲ་མོ་ཡིན་ནི་མ་རེད། ད་སེམས་ཅན་གི་འདི་ཟུག་ཟུག་གི་སོང་ད་དཔེར་ན་རྩྭ་འདི་མོ་རྩྭ་འདི་འདྲ་ཡིན་ཁ་ཟིག་འདི་མོ་ཟིག་སྐྱེས་ཡོང་དུས་ན་ཉི་འོད་འཐེན་ནས་ལྗང་མྱུག་འདི་ལྗང་མྱུག་གི་ཉི་འོད་འཐེན་ནས་འདི་རྩིད་པ་ཅན་ད་སྲ་མོ་རེད་མི་འདི། ཨ་ཆུ་སྤང་ཤ་དེ་ཁྱིམ་གྱི་སྐྱེ་གོ་གི་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་ལོ་ལྔ་ལོ་དྲུག་ད་ཁྱིམ་ད་ལ་ས་ནག་ལོག་ད་རྩྭ་པ་དེ་སྐྱེས་ནས་ད་སྲ་མོ་ལོག་ལོག་ལོག་ཆགས་དགོས་རྒྱུ་ཟིག་ཡོད་ཟེར། དེ་གི་དེ་ད་གསོ་སྐྱོང་མ་བསྟེན་ཟིག་གི་ཁྱིམ་ཟིག་གི་ལོག་འགྱོ་ཟིག་གི་ན་ནང་ཚན་རིག་པ་ཟིག་ཡོང་ནི་རེད། དེ་ནས་འབྲོག་ཁ་ཆོ་དྲིས་ནི་རེད། ཡ་དེ་ན་ལྕགས་ར་རྒྱབ་ནི་དེ་ར་ཟོག་རྩ་བ་ཉིད་མ་སོང་ན་རྩྭ་ཐང་དུ་ཁྱིམ་ཟིག་གི་ལོག་འགྱོ་ཟིག་གི་དེ་འབྲོག་ཁ་རྒད་པོ་དེ་ཟེར་གི་དེ་ལང་ཚོ་ཟིག་དེ་ལ་ལོག་འགྱོ་གི་ད་མདོར་ན། རྟ་འདྲ་ཆེན་པོ་དེ་ས་མཐོར་སོང་ན་ཁིར་གི་རྩིད་པ་ཡོད་ནི་རྩེ་མོ། རྩེ་མོ་དེ་ས་སྲ་མོ་ཡིན་ན་ཁིར་གི་ཁིར་གི་རང་སང་འཛུལ་འགྱོ། ད་དཔེར་ན་འདི་མགོ་རྩྭ་འདྲ་ཡོད་ཀ་ཨོ་ཡ་ད་གི་དེ་ཁ་ས་གོ་འགྱོ་ནི་རེད། ཡང་སྐྱེ་དངོས་ལ་ལ་ཟིག་འདི་ན་འཐོར་དུ་རུང་ཁིར་ཁ་ས་གོ་འགྱོ་རྒྱུ་ནུས་པ་འགྲོ་ཡོད་གི་མེད་ཟེར། དེ་སེམས་ཅན་གི་རྫས་དེ་གི་ནང་ཟིག་རླུང་ཆེན་པོ་ཡུག་དུས་ན་རྩྭ་འདྲ་མང་པོ་ཁུར་འོང་། ད་འདི་མོ་ཅིག་ཁུར་འོང་ན་འདིའི་ནང་སུ་ཐོག་འདུག་གི་མོ། འདིར་འདི་ཐོག་འགྱོ་ནི་ཟེར། ཐོག་འདུག་གི་མོ། ཁུར་འོང་ག་དེ་ནས་ཁ་རྒན་ཟིག་བབས་བཏང་དུས་ན་མནན་གཏོང་ནི་ཟེར། ཁ་བཞི་གི་བཞི་གི་ཁིར་གི་ཡང་ས་གི་སང་ཟིག་རང་བྱུང་གི་ཚུལ་འགྱོ། ལ་ལ་ཟིག་ད་དཔེར་ན་རྩྭ་འདྲ་གི་མོ་འདི་འཐོར་སོང་རུང་ཡང་འདི་ཁ་ཟིག་ཁ་ནི་ཁ་ནི་ཡང་འདི་དེ་འདི་འདི་མོ་ཡོད་ས་རེད། ད་ག་ལེ་སེམས་ཅན་ཟིག་རྒྱབ་གཏོང་རྒྱུ་ན་སེམས་ཅན་གི་ཡང་ཉིད་ཁ་ཟིག་ཐོག་སྐྱེ་བ་རེད་དང་དེ་མོ་ཡིན་ནི་ཡང་ཡར་སྐྱེ་ཡོང་རྒྱུ་དེ་མོ་རེད། ད་མདོར་ན་ང་མྱི་སྒེར་གྱི་ངོས་ནས་བསམ་བློ་བཏང་ན་འདི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ངེས་ཤེས་ཆེ་ཟིག་ཐོབ་ཐལ་ཟིག་གི་འབྲོག་པ་དང་རྩྭ་ཐང་ནོར་ལུག་གཅིག་གིས་གཅིག་གི་བརྟེན་འདུག་ད། གཅིག་ལ་གཅིག་བརྟེན། གཅིག་མེད་ན་གཅིག་ཅག་ཅག་རྒྱབ་མེད་ཡོད་ད། ལྟ་བུ་དེ་ད་འདི་ཡ་མཚན་གྱི་གལ་ཆེན་པོ་རེད། འདི་ཡར་ཤར་གསོ་རྒྱུ་ཡང་དེ་ལས་ལྟ་མོ། ཡང་གསོ་གི་ནོ་གི་བརྒྱུད་རིམ་གྱི་ཁྲོད་དུ་ལོ་ལྔ་དང་དྲུག་བདུན་དང་བརྒྱད་དེ་བདག་ཡ་མཚན་གྱི་ནི་ཡར་གསོ་ཡོང་འདུག་དུས་ན་ཡང་བདག་ཟིག་མ་ཡིན་དུས་ན་ངང་གི་ལས་ཀ་དེ་ཁ་ཚང་མིན་ནས་ལོག་འགྱོ། དེའི་རྒྱུ་མཚན་གྱིས་ད་འདི་རླངས་འཁོར་བསྐོར་བ་ནང་བཞིན་རེད་ད། རེད། ངོ་མ་རེད། རིག་པ་དེ་ཏེ་ཏེ་རེ་འདུག་དགོས་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད། འདི་རྒྱུན་གྱི་ཁ་ས་སྐྱོང་རྒྱུ་དེ་ད་དེ་ལས་གལ་ཆེན་པོ་རེད། ད་ཁྱོད་རང་ཉིད་ཀྱི་འདིའི་ད་སྔ་བར་ད་འདིའི་སྐྱེ་ཁམས་སྲུང་སྐྱོབ་ཀྱི་ལས་ཀ་ལས་ནོ་འདི་ཡིན་གྱི་ན་ད་བསམ་བློ་གི་ཐོག་མ་གི་རྨང་གཞི་ལྟ་བུ་ཡིན་གྱི་ན་ད་ང་ཚོ་བོད་པ་གི་ཡང་རུས་པ་གི་རྐང་ནང་ན་ཅིག་འབྱུང་ཁམས་སྙོམས་སྒྲིག་གི་ད་ཁིར་གི་རིག་གནས་ཀྱི་རྒྱབ་རྟེན་ད་ཧ་ཅང་གི་གཙོ་བོ་རེད་ལ། དེ་བཞིན་ད་གཞན་པ་གི་ལས་ཀ་གི་ངོས་གི་འདང་བརྒྱབ་ན་ད་ཁྱོད་རང་ཉིད་ཀྱི་ད་ཅིག་ཉམས་མྱོང་རྐྱང་རྐྱང་ཟིག་དང་ཡང་ན་ད་ཁྱོད་རང་གི་ཅིག་དུས་ཚོད་ཡུན་རིང་བསགས་ནོ་གི་ཅིག་ད་ཤེས་བྱ་ཕྲན་ཚེགས་དེ་དང་རྒྱབ་རྟེན་ཡེད་གོ་ནས་ཡང་ན་ཁིར་ག་ཅིག་སྤྱིར་བཏང་གི་གཞུང་ལུགས་ཟིག་བརྟན་པོ་ཟིག་རྒྱབ་སྐྱོར་ཡེད་དེ་ལས་ད་ལས་གི་ཡོད། ལགས་སོ། ད་དེ་སྤྱིའི་ཆ་ནས་ཐམ་གི་སྣོད་བཅུད་དོ་མཉམ་ཟེར་གྱི་རེད། དེ་ཅིག་བོད་གི་ཐུན་མོང་མ་ཡིན་པའི་ད་ཅིག་ཉམས་མྱོང་ཟེར་ན་ད་དེ་གཞུང་ལུགས་རེད་ཟེར་ན་མི་ཆོག་ཅིག་རྩ་བ་ཉིད་ཡོད་ས་མ་རེད། དེ་མོ་རེད། ཡང་ལ་ལ་ཟིག་འབྲོག་པ་ཚོ་ཉམས་མྱོང་གི་སྐད་ཆ། ཚན་རིག་པ་གི་གཞུང་ལུགས་ཀྱི་སྐད་ཆ་གཉིས་བོ་བསྡུས་ནི་དེ་ར། ཨོ་དེ་གཉིས་ཀ་དེ་དོ་མཉམ་འདུག་གི། དེ་གཉིས་བཤད་ནོ་བཤད་སྲོལ་མ་བཏང་ནོ་ར་མོ་གི་ནང་དོན་གཅིག་རེད་མོ་བསམ་ནི་ད་ལས་ཀ་ལས་དགོས། དཔེར་བཞག་ན། ཚན་རིག་པ་གི་ཆི་ཟེར་གི་ཟེར་གི། རྩྭ་དེ་ཡར་སྐྱེས་ཡོང་དུས་ན་ཐོག་དང་པོ་ལྗང་མྱུག་འབུས་ཡོང་དུས་ན་ཉི་མའི་ཉི་འོད་འཐེན་ནི་དེར་རྩིད་པ་དེ་ཡར་སྐྱེ་དགོས་ནི་རེད་ད། དེ་གི་རྩིད་པ་དེ་ཡར་སྐྱེ་དགོས་ནི་ཨ་ཆུ་མྱུ་གུ་རིག་ནི་མ་རེད། རྩིད་པ་ཡ་མཚན་སྐྱེ་དགོས་ནི་རེད། རྩྭ་ཐང་གི་རིན་ཐང་ཡོད་ན་མེད་ན་དེ་རེད། འོ་ཡ། གལ་ཏེ་ལྗང་མྱུག་འདི་རྩྭ་གི་རྩྭ་རོ་མང་པོ་བཀག་བསྡད་ན་ཉི་འོད་དེ་འཐེན་མི་ཐུབ། དེ་གི་ཡར་གཅིག་གཅིག་གཅིག་ཡོང་ནི་དེ་རེད། དེ་རྩྭ་རོ་དེ་གི་སྒར་ནི་ཡར་གཅིག་གཅིག་དུས་ན་ད། ཉི་འོད་དེ་འཐེན་མ་ཐུབ། རྩིད་པ་དེ་འགྱུར་བ་ཅི་ཡོད་མ། དེའི་རྒྱུ་མཚན་གྱིས་ས་དེ་སོབ་སོབ་བ་ལོག་རྩིད་པ་ནས་བཟུང་ནས་སྐམ་ཡོང་ནི་རེད། ད་དེ་ཚན་རིག་བཤད་སྟངས་རེད། རེད། ད་འབྲོག་པ་ཚོས་ཆི་ཟེར་གི་ཟེར་ན་ལོ་གི་སྐྱུ་ནག་ཟེར་བཙོག་པ་རེད་ཟེར། ད་ཡིན་གཅིག་མིན་གཅིག་ཟ་དགོས་ནི་རེད། ཨོ་དོ་ཚིགས་ཡང་ཟ་མ་ཐུབ་ད། སང་ལོ་ཡང་ཟ་མ་ཐུབ་ད། ཡིན་གཅིག་མིན་གཅིག་ཟ་དགོས་ནི་རེད། མཚམས་སུ་རྩ་བ་ཉིད་ཟ་མ་ཐུབ་ན། མཚམས་སུ་མྱེ་བཞག་བཏང་ནི་རེད། ད་དེ་མིན་ཅི་ན་ད་ཐམ་གི་ཚན་རིག་གི་བཤད་རྒྱུ་བོ་ད་འབྲོག་པ་ཚོས་བཤད་རྒྱུ་བོ་ཨ་ན་མ་ནི་རེད། རྩྭ་ཡག་པ་སྐྱེས་ནི་མ་རེད་ཟེར། རེད་རེད། ད་རེད་མ་རེད། དེ་གི་དེ་ཡང་རྩྭ་ཡར་སྐྱེ་ཡོང་དུས་ད་ཉི་འོད་འཐེན་ནི་དེ་འབྲོག་པ་ཚོས་མི་ཤེས་གི། དེ་ར་ཡིན་རུང་བཤད་སྟངས་མ་གཏོགས་འདི་ལས་མ་གཏོགས་ལས་ནི་དེ་དམིགས་ཡུལ་ད་ཨ་ན་མ་ནི་རེད། ད་འདི་གཉིས་ཀ་མ་ཐོ་ཟིག་ཐུག་དུས་ན་འོ་ད་འདི་བདག་གཉེར་བྱས་ན་འདིའི་རིག་པ་འདི་བརྒྱ་ཆ་100་དགོས་ས་རེད་ཟེར། དེ་གི་དེ་ད་བརྒྱ་ཆ་100་ཚན་རིག་རེད་རིག་གཞུང་རེད་ཟེར་བཤད་སྟངས་དཀའ་མོ་རེད། མཚམས་སུ་བརྒྱ་ཆ་100་ཉམས་མྱོང་རེད་ཟེར་བཤད་སྟངས་དཀའ་མོ་རེད། རེད། རིག་གཞུང་དང་ཉམས་མྱོང་ཚང་མ་འོ་དུས་ནི་དེ་གི་ཅིག་ལམ་འདྲ་བོ་བླངས་ནས་འགྱོ་དགོས་ནི་དེ་མོ་ཡིན། ད་ཁྱོད་རང་ཉིད་ལ་ཞེ་གི་འགན་ཁུར་དེ་བོ་ཧ་ཅང་གི་ལྗིད་མོ་ཟིག་ཡོད་གི་མོ། དེ་མི་ཚད་གི་ཁྱོད་རང་ག་ཡང་མ་འོངས་གི་ད་ཅིག་འཆར་གཞི་ཟེར་ན་རེ་བ་ཟེར་ན་ད་ཡང་ཧ་ཅང་གི་ལྗིད་ཏོག་ཟིག་ཡོད་གི། དེ་བཞིན་མ་འོངས་གི་ལོ་ཟླ་གི་ཁྲོད་གི་ཡང་ཁྱོད་རང་གི་བྱ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ། ལགས་སོ། ཐུགས་རྗེ་ཆེ། ཁ་དེ་བཞིན་ད་ཁྱོད་རང་གི་ཡང་དུས་ཚོད་གི་བྲེལ་སོང་བར་གི་ང་ཆོའི་བཅར་འདྲི་འདི་དང་ལེན་ནོ་ངོ་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། སྙིང་བ་ཉེ་བའི་གཟིགས་མོ་བ་ལྷན་རྒྱས། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འཇོག་པ། ཐེངས་རྗེས་མའི་ལེ་ཚན་གི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། ད་ངས་འདི་ནས་གི་གཞོན་ནུའི་ཞབས་དང་ངོ་སྤྲོད་ཀྱི་བཤད་ནི་སོང་ནི་ང་ཆི་ཟིག་བཤད་དགོས་མ་ཤེས་ཤེས་འགྱོ་དགོས་ན། ཞི་མོ་ཆུང་ཆུང་ནི་ཉིད་ཆུང་ཁོང་ཅག་དགེ་རྒན་གྱིས་བཤད་དགོས་ནོ་ད་ཁྱོས་བཤད་དགོས་ནི་རྩ་བ་ཉིད་ཀྱང་རེད། དགེ་རྒན་གྱིས་ཆི་ཟེར་གི་ཟེར་གི་ད་ཆི་མོ་ཟིག་བཤད་མ་ཤེས། ཡར་ལངས་གི་ཆུ་མཛོད་ཆེན་པོ་དེ་བདག་བྱ་དགོས་ན།